ད། ང་ཨེ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་། ཨེ་ནི། བྱམས་བརྩེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་པའི་ཉམས་ལེན་མཐིལ་དུ་བཟུང་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ངས་ནམ་རྒྱུན་སྨོན་ལམ་རྒྱབ་ཡ་དེ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས། འོ་ད་སྨོན་ལམ་འདི་ངས་ཉིན་ལྟར་རྒྱག་གི་ཡོད་རེད། ཚེ་རབས་ནས་ཚེ་རབས་གང་ལྟར་ཅིག་གི་གཞན་དོན་སྒྲུབ་ས་ཅིག་ལ་ཡ་སྐྱེ་ཡ་ཅིག་གི་ངས་འདི་སེམས་ཀྱི་དཔེ་ག་སོ་རུ་དམ་བཅའ་བརྟན་པོ་ཡོད། ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཨ་ནི་གང་ལྟར་ཅིག་ཁ་ཐུག་ཁ་ཐུག་གི་ཕ་གིའི་ཁམས་དང་མོས་པ་དང་མཐུན་པ་ཅིག་གིས་ཨ་ནི་ལམ་སྟོན་བྱེད་ཐུབ་མཁན་ཅིག་གིས། ད་ལྷ་ཡིན་ནའི་འདྲ། ཀླུ་ཡིན་ནའི་འདྲ། མི་ཡིན་ནའི་འདྲ། འོ་ད་གང་ལྟར་དེ་འདྲ་ཅིག་གི་རྟེན་ལ་ཡ་སྐྱེས་ནས་ངས་གཞན་དོན་སྒྲུབ་བསམ་པ་ཅིག་གིས་དེ་སེམས་ཤུགས་རྒྱུན་ནས་ཆག་ཡ་མེད། དེ་ལོ་གཅིག་གཉིས་ཀྱི་སྐད་ཆ་དང་ཨེ་ནི་ཚེ་རབས་གཅིག་གཉིས་ཀྱི་སྐད་ཆ་མ་རེད། ཇི་སྲིད་ནམ་མཁའ་གནས་པ་དང་། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་དེ་སྨོན་ལམ་འདི་དཔེ་སེམས་ཤུགས་ཞེ་པོ་སྐྱེ་གི་འདུག་ག། འདི་ད་དུས་རབས་འདི་ད་ང་ད་བོད་ལ་ཡ་ད་མདོ་སྨད་ཁུལ་ལ་སྐྱེས་བྱས་འདུག་ས་རེད། ད་ཡང་མ་འོངས་པ་ལ་ཡ་ཚེ་རབས་ནས་ཚེ་རབས་གནས་གང་དུ་ཅིག་ངས་བོད་སྐད་ཕན་ཐོགས་བྱས་ནས་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་ཡོད་ས་དེ་ང་སྐྱེ་གི་རེད། ད་ཐེ་ཚོམ་ཁྱོན་ནས་ཡོད་མ་རེད། ཨེ་ནི་ད་མི་ཚེ་འདི་ཆ་བཞག་ན་ང་བོད་མི་གཅིག་ལ་སྐྱེས་བསྡད་ཡོད་རེད། མདོ་སྨད་ནས་སྐྱེས་བསྡད་ཡོད་རེད། གང་ལྟར་བོད་མི་ཚོས་ང་ཡིད་ཆེས་བྱས། དད་པ་བྱས། དགའ་པོ་བྱེད་ཀྱི་ཡོད་རེད། ཨེ་ནི་དངོས་ཡོད་གནས་ཚུལ་ཆ་བཞག་ནས་ངས་དེ་མི་ཚེ་དེ་དཀའ་ངལ་མང་པོ་ཞིག་བརྒྱུད་པའི་ཐོག་ནས་བོད་ཀྱི་སངས་རྒྱས་ཀྱི་བསྟན་པ་དང་མི་རིགས་ཀྱི་ཨེ་ནི་དོན་དག་ལ་ཡ་ངས་དེ་ཞབས་འདེགས་གང་འཚམ་བསྒྲུབས་ཡོད་རེད། བྱས་ཙང་ཀ་འདི་རྟེན་འདི་གང་ལྟར་ད་ཚེ་རབས་ནས་ཕར་ལས་འབྲེལ་ཡོད། དམིགས་བསལ་གྱི་ལས་འབྲེལ་ཡོད་བསྡད་པའི་ད་བོད་རིགས་ཚོ་ལ་ཡ་ངས་དེ་ཕན་ཐོགས་བྱེད་ཡ་ཅིག་གི་འདུག་སེ་ཡོང་གི་ཡོད་རེད། ད་མུ་མཐུད་ནས་ཡ་ད་ཅིག་ཉུང་མཐའ་ལ་ཡ་ལོ་20 30ཅིག་ང་བསྡད་ཀྱི་རེད། ཨེ་ནི་ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས་སྡོད་ཨ། ཨེ་ནི་ཧུར་ཐག་བྱེད། གང་ལྟར་ད་ང་རང་ཚོ་ཨེ་ནི་སངས་རྒྱས་པའི་ཆོས་པ་རེད། སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཅིག་གི་ལྟ་གྲུབ་ཀྱི་སྐོར་དང་སེམས་པ་བཟང་པོ་བྱེད་ཡ་གཉིས་པོ་དེ་ད་གལ་ཆེན་པོ་ཞིག་གསུང་གི་འདུག་ག། དེ་ང་རང་ཚོའི་སེམས་ལ་ཡ་ངེས་པ་བྱས། དཔེར་ང་ཆ་བཞག་ནས་ཉིན་རེ་ཡར་ཞོགས་ཀས་ཡར་ལངས་པ་དང་བྱང་ཆུབ་ཀྱི་སེམས་སྒོམ་གྱི་ཡོད། ཨེ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་གྱི་ཡོད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ངའི་ཆོས་གྲོགས་རེད། ག་ཚོད་ཐུབ་ཐུབ་ཀྱིས་ཡར་ཞོགས་ཀས་གཉིད་སད་པ་དང་ཨེ་ནི་བྱང་ཆུབ་ཀྱི་སེམས་སྤྱོད་འཇུག་ནས་གསུངས་པ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་སྒོམ་ཡ། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བཤད་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། ཐུབ་པ་གཞན་གྱི་དོན་བརྩོན་པ། འདི་གཉིས་ཀྱི་ནི་ཁྱད་པར་ཡོད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། བསམ་ཤེས་སུ་ཞིག་སྒྱིད་ལུག་འགྱུར། ཞེས་ནས་གསུང་ཡ་དེ་རེད། བྱས་ཙང་ཀ་ང་རང་ཆ་བཞག་ན་ཅིག་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ག་ལ་གང་འཚམ་ཉམས་མྱོང་སྐྱེས་བསྡད་ཡོད་རེད། ད་འདུག་བྱས་ནས་སེམས་ཤུགས་སྐྱེས་ནས་བསྡད་ཀྱི་ཡོད། ཨེ་ནི་ཁྱེད་རང་ཚོས་དེ་དེ་བཞིན་མི་ལུས་ཅིག་ཐོབ། ཨེ་ནི་སངས་རྒྱས་པའི་ཆོས་དར་སའི་ཡུལ་གྲུ་གཅིག་ལ་སྐྱེས་ནས་ད་གང་ལྟར་མི་མང་པོ་ལ་ཡ་ཞིག་གི་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཅིག་ཞབས་འདེགས་སྒྲུབ་ཡ། གལ་སྲིད་ཆོས་མེད་ན་ཡང་ཨེ་ནི་སེམས་པ་བཟང་པོ་བྱེད་ཡ། བྱས་ནས་འོ་ད། ང་རང་ཚོ་རྒྱ་རིགས་གྲོགས་པོ་ཚོ་ནང་ལ་ཆ་བཞག་ནས་ང་དེ་སྔ་ རྒྱ་ནག་ལ་ངའི་གྲོགས་པོ་མང་པོ་ཞེ་དྲག་ཡོད་རེད། དེ་ནས་ལྷ་སར་བསྡད་པའི་རིང་ལ་རྒྱ་རིགས་གྲོགས་པོ་མང་པོ་ཞེ་དྲག་ཡོད་རེད། དངོས་གནས་ཁ་ཞེ་ཁ་ཞེ་གཉིས་མེད་ད། ང་སེམས་ཐག་ཉེ་པོ་བྱས་བསྡད་མཁན་ཞེ་དྲག་ཡག་པོ་ཡོད། ད་རིགས་ཁ་ཤས་ཅིག་འདྲ་ཆགས་པོ་རུ་བྱེད་ཡ་ཅིག་གི། བྱས་ཙང་ང་ཚོ་ཚེ་རབས་ནས་ཚེ་རབས་སྐད་ཆ་བཤད་ཙང་ནས་འདྲ་ཆགས་པོ་བྱས་ནས་བསྡད་པས་ཕན་མ་སོང་ང་། ཁོ་ཁ་ཡོད་ལག་ཡོད་ཀྱི་བསམ་པ་བཟང་པོ་བྱེད་ཡ། མི་ལ་རོགས་བྱེད་ཡ། འོ་ད་འདི་ཞེ་དྲག་གལ་ཆེན་པོ་རེད། ང་ར་ཡི་དེ་ཉམས་ལེན་བྱས་བསྡད་ཀྱི་ཡོད། འོ་ད་འབྱུང་འགྱུར་ད་ལོ་15་20་ཞིག་ང་འདུག་བསྡད་ཀྱི་རེད། རེད་དང་། ཅིག་གི་ཏཱ་ལའི་བླ་མ་ཨ་ནི་སྐུ་ཕྲེང་14་པ་ཅིག་བྱང་ཆུབ་སེམས་དཔའ་རེད་ཟེར་ལབ་ན་ལབ་མ་ཆོག་རང་མེད་པའི་བཟོ་འདྲ་ཅིག་བྱང་ཆུབ་ཀྱི་སེམས་ངས་ཉམས་ལེན་གྱི་མཐིལ་ལ་བྱེད་ཀྱི་ཡོད། དེ་བཞིན་དུ་སྟོང་ཉིད་ཀྱི་ལྟ་བ་ལ་ཡང་ཉམས་ལེན་གཙོ་བོ་བྱེད་བསྡད་ཀྱི་ཡོད། བྱས་ཙང་ཁྱེད་རང་ཚོ་ངའི་ཆོས་གྲོགས་རེད། ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ཡང་ག་ཚོད་ཐུབ་ཐུབ་ཀྱིས་ཁྱེད་རང་ཚོས་ཉམས་ལེན་བྱས། ཨ་ནི་ཧུར་ཐག་བྱེད་ཤོག་ཨ། ཨ་ནི་གང་ལྟར་མི་ཚེ་འདི་ལ་ཡང་ང་ཚོ་འབྲེལ་བ་བྱུང་བསྡད་པའི་མི་དེ་ཡི་རིགས་ཚེ་རབས་ནས་ཚེ་རབས་ང་ཚོ་འབྲེལ་བ་ཡོང་གི་རེད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་འདི་བརྒྱབ་ནས་སེམས་ཐག་བཅད་བྱས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མི་ཚེ་འདི་ལ་ཡང་ང་རང་ཚོ་ངོ་ཤེས་ཆོས་གྲོགས་ཆགས་པ་དེ་ཡིན་དུས་ཚེ་རབས་ནས་ཚེ་རབས། ད་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡང་ང་ཚོ་དེ་ཡིན་དུས་དམིགས་བསལ་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་རེད། ཁྱེད་རང་ཚོས་སེམས་སྐྱིད་པོ་བྱས། ད་ཚེ་རབས་ནས་ཚེ་རབས་རྒྱལ་བ་རིན་པོ་ཆེ་བོད་ཀྱི་མགྲོན་གཉེར་བཟོ་འདྲ་དེ་བྱས་ནས་འཕགས་པ་སྤྱན་རས་གཟིགས་པའི་འབྲལ་མེད་བྱས་ནས་ཡོད་བསམ་པ་ཅིག་འདུག་བསམ་བློ་གཏོང་ཤོག་ཨ། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། Yes. Is it ready? Oh, Yes, it's there we go. ready. Yes. 是的，那我们也就代表法王捐赠我们的达赖喇嘛观音8号给云林县消防局斗六分队。 Magic. 是，那在 Virtual passing the key, yes. 那在这边呢，也特别准备了感谢状，要回赠给我们的主办单位。 So the firefighting department has also prepared a acknowledge certificate. 是，那当然呢，每年当然少不了的还有我们这一次的达赖喇嘛观音8号的迷你救护车模型。 Our Dalai Lama Guanyin number 8 ambulance. Late Bishop Tutu, my great friend, you see, we, how say, discussing the how to bring religious harmony and how much we religious people can make contribution for peace of mind and through that way world peace. Unfortunately, you see, in many places, due to different religious faith, some conflict. So therefore, the religious harmony is very, very essential. And if you think seriously, then all religious tradition, theistic, non-theistic, all, you see, teach us the warm-heartedness, truthful, and helping other, not harm anybody. So all major religious tradition teach, you see, the essentially same. Philosophical field differences, but that's the method to promote real religious sort of faith, honest, truthful, helping other people. Sir Bishop Tutu, late Bishop Tutu, my great friend, I respect him lot. And then there was one joking between two boss. You see, Bishop Tutu, you see, told me, telling me, he as a Christian believe God, so he ready go to heaven. Dalai Lama not Christian, so no sort of, no idea of creator. So Dalai Lama may go some different place. That means hell, according strict Christian faith. So believe God, heaven. No believe God, go hell. So Bishop Tutu teasing me like that. So, in any way, all major religious tradition, you see, in spite different philosophy, different theory, all carry same message, warm-heartedness, honest, truthful. So, on that basis, religious harmony very possible. We can develop, promote entire different religious tradition on this planet, unite, work for peace, serve humanity. And now I think including taking care about environment. So, I believe, in order to develop a peaceful world, we must develop a, what say, oneness of 7 billion human being. All are same. All from birth, we already have compassion, love. After we're born, without mother's love, you can't survive. That is nature. Not talking about religion, but question of our life. So therefore, now important is more warm-heartedness at the time of our birth and next few years. That should continue. The modern time and materialistic education, not talking about warm-heartedness. Now, in education field, we must include the education about a peace of mind, healthy mind. For that, compassion is key factor. So, as a sort of method for peace of mind, happy person, and through that way, long life. Sometimes people used to believe religion is something for mysterious sort of heaven or something. That was also okay, but our day-to-day life, in order to happy, peaceful, the all religious real message is warm-heartedness. Now that is very important. So all religion have the same sort of potential to develop warm-heartedness. So one of my commitment is promotion of religious harmony. It's possible. Look, India, all major world religious tradition live together here. Occasionally some problem. That is mainly, I think, a political reason. Mainly, all religion can live together. All use different method, but promote warm-heartedness and brotherhood, sisterhood. So, late Bishop Tutu, my great friend, we totally committed about that promotion of religious harmony, and through that way, promotion warm-heartedness, and through that way, peaceful world we can achieve. Thank you.